ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། དེ་རིང་ལེ་ཚན་བདུན་པའི་ནང་ལོགས་ལ་ཡ་ང་ཚོས་find, replace, select་གསུམ་འགྲོ་ཡ་ཡིན་རོ། find དང་replace, select་གསུམ་དེ་ག་པར་ཡོད་རེད། དང་པོ་home tab་ལ་ཕྱིན་བྱས་ribbon་གི་མཐའ་མ་དེ་ལ་གཟིགས་པ་ཡིན་ན་འདི་ལ་ཡོད་རེད། དང་པོ་ང་ཚོ་find་དེ་ག་འདྲས་བེད་སྤྱོད་གཏང་གི་རེད་ལབ་ན། སྤྱིར་བཏང་ང་ཚོ་find་ལབ་ན་སྤྱིར་བཏང་འཚོལ་བ་རེད་བ། ཅ་ལག་བོར་བརླག་སོང་བ་ཡིན་ན་དེ་འཚོལ་ཡ་དེ་ལ་ཡང་find་ལབ་ཡོད་རེད། སོང་ཙང་find་བྱེད་དུས་ཙམ་ད་དཔེར་ན་ངའི་གི་ཡིག་ཆ་གཅིག་ནང་ལོགས་ལ་ཤོག་གུ་200 300 400 500་མང་པོ་ཞིག་ཡོད་པའི་ནང་ལོགས་ནས་ད་ངའི་གི་རྒྱལ་པོ་རིམ་བྱོན་གྱི་ལོ་རྒྱུས་འདྲ་བོ་ཞིག་བྲིས་ཀྱི་ཡོད་དབང་དང་། ད་དཀྱིལ་མ་དེ་ལ་དཔེར་ན་ཁྲི་སྲོང་ལྡེའུ་བཙན་ཤོག་གྲངས་ག་བ་ནས་འགོ་བཙུགས་ངེས་མེད་པའི་དབང་བཏང་བ་ཡིན་ན། ད་དེ་འཚོལ་སྟངས་དེ་ག་འདྲ་འཚོལ་དགོས་རེད། དེ་ལ་ཡང་find་ལ་ཕྱིན་བྱས། ཐད་ཀར་དེ་ལ་ཡང་རྒྱལ་པོ་དེ་གི་མིང་དེ་ཁ་ཐད་ཀར་བྲིས་བཞག་པ་ཡིན་ན། དེ་ལ་ཤོག་གྲངས་ག་བ་ལ་འདུག་ཨ་ནི་རྒྱལ་པོ་དེ་གི་མཚན་དེ་ཐེངས་མ་ག་ཚོད་བེད་སྤྱོད་བཏང་བཞག་ཚང་མ་དེ་ཤར་ཡོང་བ་རེད། དཔེར་ན་ད་ལྟ་ངའི་ཡིག་ཆ་འདི་ན་ཤོག་གུ་ལྔ་མ་གཏོགས་ཡོད་མ་རེད་འདུག་བ། ཤོག་གུ་ལྔ་མ་གཏོགས་མི་འདུག་བ། ཤོག་གུ་ལྔ་མ་གཏོགས་མེད་པའི་ནང་ལོགས་ནས་ངེད་ཀྱིས་བྱང་ཆུབ་ལབ་ནས་མིང་ཅིག་བྲིས་ཡོད་རེད། ད་ངེད་ཀྱི་མིང་དེ་ག་བ་བྲིས་ཡོད་མེད་ངས་ངེས་ཀྱི་མེད་པའི་དབང་བཏང་བ་ཡིན་ན། ད་ངས་འཚོལ་དགོས་འོ། དེ་ལ་ཡང་འཚོལ་དུས་ཙམ་པ་ལ་find་ལ་ཕྱིན། find་ལ་གཅིག་མནན། ད་དེ་navigation panel་དེ་ཁ་ཕྱེ་གི་ར། ཁ་ཕྱེ་དུས་ཙམ་པ་ངས་བྱང་ཆུབ་བྲིས། བྱང་ཆུབ་འདུག་སེ་བྲིས་པ་དང་། དེ་བཏོན་སོང་བ། དེ་བྱང་ཆུབ་ལ་དེ་བཏོན་སོང་། ད་དེ་བྱང་ཆུབ་བྲིས་པ་དང་དེ་result་གྲུབ་འབྲས་དེ་ག་རེ་བཏོན་ཤག་ལབ་ན། result་གཅིག་མ་གཏོགས་མི་འདུག་བ། བྱང་ཆུབ་ལབ་ཡའི་མིང་དེ་གཅིག་མ་གཏོགས་མི་འདུག་ཡ། ཨ་ནི་pages་ཤོག་གྲངས་ག་བ་ལ་འདུག་ལབ་ན་ཤོག་གྲངས་གཉིས་པ་དེ་ལ་དེ་བཞག་འོ་དེ་འདྲ་བྱས་ནས་འཚོལ་དགོས། ད་དེ་heading་མ་རེད་བ། བྱང་ཆུབ་ལབ་ཡ་དེ་སོང་ཙང་དེ་སྟོན་གྱི་མ་རེད། heading་ལབ་ན་ང་ཚོ་ཁ་སང་དེ་འགྲོ་ཡ་བྱེད་བ། དེ་ལ་ཡ། དབྱེ་བའི་མིང་དེ་རེད། སོང་ཙང་དེ་རེད། དེ་རེད་ཟེར་དེ་བཏོན་སོང་། འོ་འདི་ལ་ག་རེ་ལབ་ཡོད་ལབ་ན་find་ལབ་ཡོད། ད་ངེད་ཀྱིས་གཞན་པ་ཞིག་འཚོལ་བ་ཡིན་ན། དཔེར་ན་B་འདྲ་བོ་ཞིག་འཚོལ་བ་ཡིན་ན། B་ག་ཚོད་བེད་སྤྱོད་བཏང་ཤག་ངེད་ཀྱིས་B་ཐེངས་39་བེད་སྤྱོད་བཏང་འདུག་ངེད་ཀྱིས་ཐེངས་39། ཨ་ནི་ག་བ་ག་བ་ལ་བེད་སྤྱོད་བཏང་ཡོད་མེད་ཚང་མ་དེ་ལ་ཤར་ཡོང་དགོས། ཨ་ནི་འདི་མཉམ་དུ་ཤོག་གྲངས་ག་བ་ག་བ་ལ། ད་ལྟ་ངས་ཤོག་གྲངས་གཉིས་པ་ལ་ལྟ་དེ་འདུག་ཤོག་གྲངས་གཉིས་པ་དེ་འདུག་ཤོག་གྲངས་གསུམ་པ་དེ་ལ་B་ག་ཚོད་འདུག་ཤོག་གྲངས་བཞི་པ་ལ་B་ག་ཚོད་འདུག་ཚང་མ་ཤར་ཡོང་དགོས། གྲངས་ཀ་དང་བཅས་པ་ཚང་མ་སྟོན་གྱི་འདུག་དེ་ལ་ཡང་find་དེ་ལས་ཀ་དཔེ་སྙིང་རྗེ་མོ་ཡོད། གཉིས་པ་དེ་ལ་ག་རེ་ཡོད་ཟེར་ན། find advanced་ལབ་ཡོད་དོ། advanced find་ལབ་ཡོད་དོ། particular་ཅིག་འཚོལ་ཡ་ཞོ། particular་ཏག་ཏག་འཚོལ་ཡ། དཔེར་ན་ངེད་ཀྱི་advanced find་ལབ་ཡ་དེ་ལ་གཉིས་པ་དེ་ག་རེ་advanced find་ར། advanced find་དེ་ཅིག་མནན་པ་ཡིན་ན་དེ་འདྲ་ཞིག་ཤར་གྱི་རེད། དེ་ལ་ཡང་find་བྱས་replace, go to་གསུམ་ཀ་ཡོད་རེད། དེ་ལ་ཡང་advanced་ག་རེ་བྱས་ནས་ལབ་དགོས་རེད་ལབ་ན། དཔེར་ན་ང་ཚོ་གི་find་ལབ་ན་ད་ལྟ་འདི་ལ་ད་ག་རང་མནན་བཞག་ན་འགྲིག་གོ། དེ་ལ་ཡང་find next, find next་འདུག་སེ་འགྲོ་གི་འདུག་དེ་རྒྱབ་ལོགས་ལ་འགྲོ་གི་འདུག་དེ་find next, find next་ཚང་མ་འགྲོ་གི་རེད། ཡིན་ན་ཡང་ང་ཚོ་advanced find་དེ་ག་རེ་ལབ་དགོས་ལབ་ན་དེ་སེ་དེ་more་ལབ་ཡོད་དོ། དེ་ལ་འགྲོ་དགོས་རེད། ད་ང་ཚོ་more་དེ་ལ་ཕྱིན་པ་ཡིན་ན། དེ་ལ་ཡང་option་མང་པོ་ཞེ་དྲག་ཡོད་དེ། match case, find whole words only, use wildcards, sounds like in་དེ་དོ། find all word form, ཨ་ནི་match prefix, match suffix, ignore punctuation characters, ignore white space characters་ལབ་ཡོད་དོ། དེ་འགྲེལ་བཤད་རོབ་ཙམ་ཞིག་བྱ་དགོས་ར། དཔེ་རེ་རེ་རེ་སྟོན་དགོས། དང་པོ་དེ་ག་རེ་རེད་ལབ་ན་match case་རེད། match case་ད་དེ་ན་ངེད་ཀྱིས་ཡང་general knowledge་ཅིག་ལབ་པ་ཡིན་ན། ཀམ་པུ་ཊར་ནང་ལོགས་ལ་ཡང་དེ་འདྲ་མང་པོ་ཡོང་གི་རེད་དེ། ཡི་གེ་གཅིག་གི་འོག་ལ་ཡང་ཐིག་ཆུང་ཆུང་ཡོད་མཁན་ཞིག་འདུག་དེ་འདྲ་འདྲ་དེ་མང་པོ་དེ་ལ་གཅིག་འདུག་དེ་ལ་གཅིག་འདུག་དེ་ལ་གཅིག་འདུག་དེ་ལ་གཅིག་དེ་འདྲ་མང་པོ་ཞིག་ཡོང་གི་རེད། ཀམ་པུ་ཊར་ག་རེ་ཁ་ཕྱེ་བ་ཡིན་ན། སོཕ་ཝེར་ག་རེ་ཁ་ཕྱེ་བ་ཡིན་ན་དེ་འདྲ་འདྲ་ཅིག་ཡོང་གི་རེད་མཚམས་རེ། དེ་ག་རེ་ཟེར་དགོས་རེད་ཟེར་ན། ཁྱོད་རང་གིས་འདི་ཡིན་གཅིག་མིན་གཅིག་མའུ་སི་བེད་སྤྱོད་བཏང་བྱས་དེ་འགྲོ་དགོས་ཡ་ཡོད་མ་རེད། འདུག་སེ་མནན་དགོས་ར། དེ་མནན་དགོས་ཡ་ཡོད་མ་རེད། མའུ་སི་བེད་སྤྱོད་མ་བཏང་བ་ཅིག་shift་དང་ཐིག་ག་བ་ལ་འདུག་དེ་དཔེར་ན་ཡི་གེ་ཞིག་བདམས་དགོས། ཡི་གེ་འདི་བདམས་དགོས་ཡོད་ན། དེ་ཐིག་དེ་ཡི་གེ་འདི་ནང་ལོགས་ནས་ཐིག་ག་བ་ལ་འདུག་དེ་ཐིག་དེ་H་ལ་འདུག་བ། ངེད་ཀྱི་ཀི་བོར་ཌི་སྒང་ནས་shift H་མནན་པ་ཡིན་ན་དེ་བདམས་འགྲོ་གི་ཡོད། ཡང་ད་ལྟ་འདི་འདུག་དེ་use wildcards་ལབ་ཡ་ཞིག་འདུག་དེ་ནང་ལོགས་ལ་ཡ་ད་ལྟ་ཡ་use wildcards་གི་U་གི་འོག་ལ་ཡ་ཐིག་འདུག་བ། shift་མནན། U་མནན་དང་དེ་བདམས་འགྲོ་གི་ཡོད། སོང་ཙང་དེ་འདྲ་འདྲ་བོ་ག་དུས་མཐོང་བ་ཡིན་ན་ཐིག་དེ་ག་བ་ལ་འདུག་ཨ་ནི་shift་མནན་བྱས་འོ་དེ་ག་རེ་ཟེར་ལེ་ཊར་ག་རེ་གི་འོག་ལ་འདུག་འོ་དེ་ལེ་ཊར་དེ་མནན་ད་ར་ཀི་བོར་ཌི་སྒང་ནས་ཏག་ཏག་འོ་དེ་བདམས་འགྲོ་གི་ཡོད། དེ་ང་ཚོ་མའུ་སི་བེད་སྤྱོད་བཏང་མི་དགོས་པ་བྱས་ནས་བེད་སྤྱོད་བཏང་ཡ་དེ་དེ་འདྲའི་ཐབས་ཤེས་ཅིག་ཡོད། དེ་གི་འདི་སྟོན་དགོས། དེ་general knowledge་བྱས་ར། ད་ང་ཚོ་find་ཡོད་རོ། find་དེ་ག་འདྲ་རེད་ལབ་པ་ཡིན་ན། དཔེར་ན་ང་ཚོ་གི་find་བྱེད་དུས་ཙམ་པ་ལ་དཔེར་ན་match case་ལབ་པ་ཡིན་ན་འདི་འདུག་དེ་introduction་འདུག introduction་དེ་case་ག་རེ། case་ལབ་ན་ག་རེ། ཁ་སང་ང་ཚོ་case་འགྲོ་ཚར། case་དེ་ག་རེ་ལབ་པ་ཡིན་ན་འདི་རེད་དེ། དེ་change case་ལ་མཐོང་སླེབས་སོང་། case་ལབ་ན་ག་རེ་རེད། capital letter, small letter་སྐད་ཆ་བཤད་དགོས། case་ལབ་དུས་ཙམ་པ་ལ་ཡ། ད་ངས་ཀྱི་ད་ལྟ་introduction་དོ། དེ་འཚོལ་དགོས་ཀྱི་ཡོད་ན། ད་ངས་གལ་སྲིད་ར། ད་ལྟ་དེ་introduction་དེ་ག་རེ་ཤག first letter་དེ་capital letter་དོ། capital་ཡིན་པའི་སོང་ཙང་ད་ངས་ཀྱི་དེ་ལ་ཡ་capital་མ་བྲིས་པ་བྱས། introduction་ཁ་ཐུག་བྲིས་བཞག་པ་ཡིན་ན། དེ་we are finished searching the document. That means་ཁོ་ལ་ར་དེ་introduction་ལབ་ཡ་དེ་རག་ཡོད་མ་རེད། introduction་རག་ཡོད་མ་རེད། ག་ཅི་ལབ་ན་ང་ཚོ་གི་དེ་ལ་ཕར་match case། ངས་ཡི་གེ་གང་བྲིས་པ་དེ་ཡིག་གཟུགས་དེ་ཀེ་པི་ཊལ་ཡིན་ན་སི་མོལ་ལེ་ཊར་ཡིན་ན་ཏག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 ་རག་དགོས་ཀྱི་ཡོད། དེ་ཏག་ཏག་དགོས་ཀྱི་ཡོད། གལ་སྲིད་ངས་ཀྱི་དེ་ལ་ཡ་དེ་རག་མ་སོང་ད་ངས་ཀྱི་ཨའི་དེ་ཀེ་པི་ཊལ་བྲིས་པ་ཡིན་ན། ཨའི་དེ་ཀེ་པི་ཊལ་བྲིས་ནས་འཚོལ་བ་ཡིན་ན་ཏག་ཏག་དེ་སྟོན་སོང་སྟེ། དེ་ཀེ་པི་ཊལ་རེད་དོ། ད་ངས་གལ་སྲིད་ཨའི་དེ་སི་མོལ་ལེ་ཊར་བཟོས་བཞག་པ་ཡིན་ན་ཁོས་འཚོལ་གྱི་མ་རེད། དེ་We are finished searching the document ལབ་སོང་། དེ་སྟོན་མ་རེད། ད་ག་ནང་བཞིན་གཅིག་གི་old man ལབ་ཡོད་དོ། Old man ལབ་ཡ་དེ་གལ་སྲིད་ངས་ཀྱི་OLD བཏོན་པ་ཡིན་ན་ད་O small letter, L small letter, D small letter ཡོད་མཁན་གཅིག་པོ་སྟོན་གྱི་རེད། དེ་ག་བ་དུ་བསྡད་འདུག་ཨོ་ཀེ་པི་ཊལ་ཡིན་ན་སྟོན་མ་སོང་། ད་ངས་གལ་སྲིད་གསུམ་ཀ་ཀེ་པི་ཊལ་བྲིས་བྱས་འཚོལ་བཅུག་པ་ཡིན་ན་ཁོ་ལམ་སང་འཚོལ་སོང་དེ་ལ། སོང་ཙང་match case ལབ་ན་འོ་དེ་རེད། ཀེ་པི་ཊལ་ལེ་ཊར་དང་སི་མོལ་ལེ་ཊར་ཏག་ཏག་ཡོད་མཁན་ཞིག་དགོས་ཁོ་ལ་གང་ལ་དེ་བྲིས་དགོས། དེ་བྱས་བྱས་find whole word། ད་ངས་མཚམས་མཚམས་རེ་ང་ཚོ་དེ་འདྲ་ཡོང་གི་རེད། དཔེར་ན་butterfly ལབ་ཡོད་ར། Butterfly, BUTTERFLY རོ། ད་ངས་གལ་སྲིད་butterfly སྐབས་སུ་ངས་but གཅིག་པུ་བྲིས་པ་ཡིན་ན། But ལབ་ཡ་དེ་གི་སི་པེ་ལིང་ཞིག་དང་BUT ལབ་ཡ་ཞིག་དང་། དེ་དང་མཉམ་དུ་TERFLY ཡོད་ནའི་འདྲ་མེད་ནའི་འདྲ་but ཡོད་ཚད་ཚང་མ་འཚོལ་གྱི་རེད། ད་འདི་འཚོལ་མ་དགོས་བྱས་ངས་ཀྱི་གང་བྲིས་པ་གཅིག་པོ་འཚོལ་དགོས་ཀྱི་ཡོད་ལབ་ན། དཔེར་ན་ངས་ཀྱི་intro གཅིག་པོ་བྲིས་པ་ཡིན་ན་intro གཅིག་པོ་ཡོད་མཁན་ཚིག་དེ་གཅིག་པོ་འཚོལ་གྱི། དཔེར་ན་ད་ལྟ་འདི་ལ་ཡང་introduction འདུག་དེ་འཚོལ་གྱི་མ་རེད། དེ་འཚོལ་གྱི་མི་འདུག་ད་intro གཅིག་པོ་མི་འདུག་དེ་ང་ཚོ་ཡིག་ཆ་དེ་ཡིན་ན་སོང་ཙང་འཚོལ་གྱི་མ་རེད། དཔེར་ན་དེ་character ལབ་ཡ་ཞིག་འདུག་དེ་ལ་character། ད་ངས་ཀྱི་དེ་ལ་དེ་find whole words only བཞག་རོགས། ངས་ཀྱི་character ལ་བྲིས་པ་ཡིན་ན། དེ་ཁོ་གི་འཚོལ་གྱི་འཚོལ་གྱི་འགྲོ་གི་འདུག་དེ་character། དེ་འགྲོ་སོང་། འདི་ལ་characters དང་S ཡོད་ན་འཚོལ་གྱི་མ་རེད། ཡང་ཁོ་དེ་མི་འདུག་ལབ་ཡོད། ཁྱོད་ག་རེ་བྲིས་ཡོད་དེ་ལ་དག་ཆ་ག་རེ་བྲིས་ཡོད་ད་ག་རང་གཅིག་པ་གཅིག་རྐྱང་ཡོད་མཁན་གཅིག་པོ་ཞིག་འཚོལ་གྱི་རེད་ཁོས། འོ་དེ་ཁྱད་པར་ཡོད་དེ་ལ། Use wildcards ལབ་པ་དང་། Use wildcard ལབ་ན་ག་ལབ་པ་རེད། ད་དཔེར་ན་ངས་ཀྱི་character ལབ་ཡ་ཞིག་འདུག་ད་characters ཡིན་ན་འདྲ། CHA གཅིག་པོ་ཡིན་ན་འདྲ། Charac ཡིན་ན་འདྲ། ཨ་ནི་channel ཡིན་ན་འདྲ། གང་ལྟར་CHA ཡིན་མཁན་ཅིག་འཚོལ་དགོས་ཡོད་ན། ཡི་གེ་ག་འདྲ་ཅིག་ལ་ཡང་CHA ཡོད་པ་ཡིན་ན་ཚང་མ་འཚོལ་ཤེས་དགོས། དེ་character ལབ་ན་CHA འཚོལ་སོང་། Character འཚོལ་སོང་། CHA། Character འཚོལ་སོང་། CHA ཡོད་མཁན་character ལ་འཚོལ་སོང་། འདི་ན་བར་དུ། ད་ལྟ་གི་ད་གི་འགྲོ་བ་རེད། དེ་challenge ལབ་ཡ་དེ་ཡང་CHA འདུག་དེ་འཚོལ་སོང་། དེ་challenge འཚོལ་སོང་། དེ་character ཡང་འཚོལ་སོང་། གང་ལྟར་CHA ཡོད་མཁན་ཚིག་ཡོད་ཚད་ཚང་མ་འཚོལ་གྱི་རེད། དེ་ལ་wildcards དང་། དེ་ཚིག་གཅིག་གི་ནང་ལོགས་ལ་CHA དེ་དཀྱིལ་མ་ལ་ཡོད་ན་འདྲ། མགོ་ལ་ཡོད་ན་འདྲ། མཐའ་ལ་ཡོད་ན་འདྲ། ཚང་མ་འཚོལ་ཡོང་གི་རེད། Sound like ལ། Sounds like ལབ་ཡ་ཞིག་འདུག་དེ་དཔེ་སྙིང་རྗེ་མོ་རེད། དཔེར་ན་ང་ཚོ་གི་མིག་གིས་ལྟ་བ་ལ་ག་ལབ་ཡོད་རེད། See ལབ་ཡོད་ར། མིག་གིས་མཐོང་བ་ལ་see ལབ་ཡོད་ར། SEE see ར། རྒྱ་མཚོ་ལ་ག་ལབ་ཡོད་རེད། ང་ཚོ་མཐའི་རྒྱ་མཚོ་ལ་SEA sea ར། དག་ཆ་ཁག་ཁག་རེད། ཡིན་ན་སྒྲ་གདངས་གཅིག་པ་ར། སོང་ཙང་ངས་ཀྱི་གལ་སྲིད་ངས་ཀྱི་SEE see བྲིས་ནས་ངས་ཀྱི་འཚོལ་བ་ཡིན་ན། དེ་ཁོ་གི་སྒྲ་གདངས་གཅིག་པ་ཚང་མ་སྟོན་ཡོང་གི། SEA see དེ་སོང་། གཅིག་མ་ལ་མི་འདུག SEA། ད་ག་རང་རེད། དེ་ལ་see ཞིག་འདུག་ཡང་། གལ་སྲིད་ངས་དེ་འཚོལ་སོང་། SEE སོང་ཙང་sounds like ལབ་སོང་། སྒྲ་གདངས་གཅིག་པ་ཡིན་ངེས་ལབ་དགོས། Find all forms. Find all word forms. ད་find all word form ལབ་ན་ག་ལབ་དགོས་ལབ་ན། དཔེར་ན་ང་ཚོ་གི་present tense, past tense, past participle ཨ་ནི་plus ing ཡིན་པ་ཡིན་ན་འདྲ། Past tense ག་ED past tense ཡིན་པ་ཡིན་ན་འདྲ། ཚང་མ་འཚོལ་ཡོང་དགོས། དཔེར་ན་ངས་གལ་སྲིད་do འདྲ་བོ་ཞིག་འཚོལ་བ་ཡིན་ན། ད་do ལབ་ན་ག་རེ། Do, did, done ལབ་ན་present tense, past tense, past participle, do, did, done ལབ་ཡོད་ར། ད་do གི་does ལབ་སོང་། དེ་ལ་ཡང་དེ་did ལབ་སོང་། Does ལབ་སོང་། སོང་ཙང་ཁོ་གི་form གཅིག་པ་ཡིན་ཚང་མ་འཚོལ་ཡོང་དགོས། དེ་ལ་match prefix, match suffix. Match prefix དང་match suffix ལབ་ན་ང་ཚོས་ཡི་གེ་སྔོན་ལ་ག་རེ་བེད་སྤྱོད་བཏང་ཡིན། ཡི་གེ་རྗེས་ལ་ག་རེ་བེད་སྤྱོད་བཏང་ཆོག་དེ་ལ་དཔེར་ན་ངས་ing ལབ་པ་ཡིན་ན། ཨ་ནི་ཡི་གེ་མཐའ་ལ་ing ཡོད་མཁན་གྱི་verb ཚང་མ་ལ་ཁོས་select བྱེད་ཀྱི་རེད། དེ་ད་དེ་སྟེ་ལོ་ད། ཨ་ནི་ignore punctuation character ལབ་ན་punctuation ལབ་ན་ང་ཚོ་ཧ་གོ་གི་ཡོད། Comma དང་apostrophe དང་ཨ་ནི་exclamation mark དང་དེ་འདྲ་མང་པོ་ཞིག་ཡོད་རེད་བ། དེ་ཚོ་ignore བྱེད་ཤོག་ལབ་ན་དེ་བཞག་བཞིན་འདུག་ཨ་ནི་ཡང་white space ལབ་ན་ག་རེ་ལབ་དགོས་རེད། ང་ཚོ་གི་space bar ལ། Space bar ནམ་རྒྱུན་ཡང་ང་ཚོ་keyboard སྒང་ལ་space bar ལྡན་དུས་སྐབས་སུ་སྟོང་པ་ཞིག་ཆགས་ཀྱི་འདུག་འོ་དེ་ཡོད་ན་ཡང་འདྲ་མེད་ན་འདྲ་ཁྱད་པར་མེད་ལབ་ན་དེ་བཞག་ན་འགྲིག་གི་རེད། དེ་གཅིག་རེད། དེ་གཅིག་པོ་འཚོལ་གྱི་མ་རེད། དེའི་ནང་ལོགས་ལ་མང་པོ་ཞེ་དྲག་བདམས་ཡོད། དཔེར་ན་ང་ཚོ་གི་ Format ལ་ཕྱིན་བྱས་Font ལ་ཕྱིན། Font ལ་ཕྱིན་ནས་ང་ག་རེ་བྱེད་ལབ་ན། Bold། Okay། ད་ང་ག་རེ་བྱས་སོང་། Find what། Find what། ཡི་གེ་བྲིས་དགོས་མ་རེད་ད། Format ག་རེ། Format ནང་ལོགས་ནས་Font Bold། ད་ངས་ག་རེ་བྱེད་ཀྱི་རེད། ཡིག་ཆ་འདི་ནང་ལ་ཡོད་མཁན་གྱི་Bold ཡི་གེ་ཚང་མ་འཚོལ་གྱི་རེད། དེ། Bold ཡི་གེ་ཚང་མ་འཚོལ་ཡོང་གི་རེད། Bold ག་བ་ག་བ་སྤྲད་བཞག་དེ་དེ་མཐོང་གི་འདུག་དེ་Bold ཡོད་མཁན་ཚང་མ་འཚོལ་ཡོང་གི་རེད། དེ་Bold ཡོད་མཁན་དེ་གཅིག་པུ་རེད་ད། སོ་འདི་ཚང་མ་འཚོལ་གྱི་རེད། Format ལ་ཕྱིན། ཨ་ནི། Italic། Italic དགོས་ཀྱི་ཡོད་ན་དཔེར་ན་Introduction ལབ་ཡ་དེ་Italic རེད་ད། Find། དེ་ཡང་Italic རེད་ད། དེ་Italic རེད་མཐོང་གི་འདུག་དེ་Introduction Italic རེད་ད། དེ་ཚོ་གཅིག་པུ་རེད་ད། སོང་ཙང་དེ་འཚོལ་གྱི་རེད། Italic ཡོད་མཁན་ཚང་མ་འཚོལ་གྱི་རེད། ད་འདི་ལ་མང་པོ་ཞེ་དྲག་ཡོད་འདི་ལ་ར། དེ། ད་མེད་དོ། ད་དེ་གཟིགས་དང་ར། དེ་ལ་དཔེ་མང་པོ་ཡོད། Paragraph དང་Tabs ཟེར་ཆོག་དང་Frame Style། ང་Style ལ་བེད་སྤྱོད་བཏང་ཡོད། དཔེར་ན་ད་ལྟ་ང་ཚོ་གི་དེ་གཟིགས་པ་ཡིན་ན། དེ་ག་རེ་ཟེར། Normal རེད་དོ། དེ་ངས་འདི་ལ་ཡ་Heading སྤྲད་ཡིན་ད་ར། Heading། Heading་1སྤྲད་ཡིན་ད། ཨ་ནི་ངས་འདི་ལ་ཡ། འདི་ཞིག་ད་འདི་ལ་ངས་ཀྱི་Emphasis དང་སྤྲད་བཞག་ཡིན་ད་ར། Emphasis དང་སྤྲད་ཡིན་ད་ར་དེ། ད་ངས་ཀྱི་ག་རེ་བྱས་རེད་ལབ་ན་Find ལ་ཕྱིན། Style ལ་ཕྱིན། Style ལ་ན་འདི་ཟེར་རོ། འདི་ལ་ངས་ཀྱི་ད་གདམ་དགོས། ད་ངས་ག་རེ་བྱས་རེད་ལབ་ན། Heading་1། Heading་1ག་བ་ཡོད་ཞིག་འདི་ཁྱེར་ཤོག་ལབ་ན། འདི་ག་རེ་ཞིག་འདི་Heading་1རེད་ད། ད་ངས་འདི་གལ་སྲིད་Heading་1དང་Italic མཉམ་དུ་བཟོས་ད། ད་འདི་ལ་ག་རེ་བྱེད་དགོས་རེད། Font ལ་Regular བཞག་དགོས། འདི་བཞག་ཡ་དྲན་པ་བརྗེད་འདུག་ར། Not bold ལབ་སོང་། Not italic། Heading་1གཅིག་པུ་འཚོལ། དེ་འཚོལ་སོང་། ཏག་ཏག་སོང་ཙང་འདིར། དེ་འདྲ་འཚོལ་ཡོད། སོང་ཙང་དེ་འདྲ་བྱས་ནས་དཔེ་མང་པོ་འཚོལ་ཡོད། དེ་ཚོ་ཚང་མ་གཅིག་གཟིགས་དང་ར། འདི་ཚང་མ་ལ་འགྲེལ་བཤད་བརྒྱབ་བསྡད་ན་ངེད་ཀྱི་བརྙན་ཐུང་འདི་བརྙན་ཐུང་ཆགས་ས་མ་རེད། ལགས་སེ། ཨ་ནི་འདི་རྗེས་ལ་ཡ་Replace། Replace ལ་ད་ག་རང་འདི་ཚང་མ་འདི་སྔོན་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་འདི་ཚང་མ་དེ་ཚོ་གཏིང་ཟབ་པོ་བརྒྱབ་ཚར་ཡིན། གང་ཡིན་ཟེར་ན་འདི་ཚོ་བེད་སྤྱོད་མང་པོ་ཡོང་དགོས་དེ་བྱས་ནས་ར། ང་ཚོ་འདི་ཞེ་དྲག་བེད་སྤྱོད་བཏང་མ་བཏང་ཡ་ད། དེ་བྱས་ནས་ངས་ད་ལྟ་དེ་ངོ་སྤྲོད་བྱས་པ་ཙམ་ཡིན་ར། ཨ་ནི་Replace, Find and Replace ལ་ཡོད་དོ། དེ་Find and Replace དང་པོ་དེ་གཙང་མ་ཞིག་བཟོ་ར། Heading་1ལ་Heading་1དེ་མ་རེད། Style ལ་འགྲོ་ར། Style ལ་ཕྱིན། No Style གང་བཞག་ཡིན་ན་ར། No Style། ད་Find and Replace ལ་ཡོད་དོ། Replace ལ་ཡོད་དོ། དེ་ན་ག་རེ་བྱེད་དགོས་ལབ་ན་Find what ག་རེ་འཚོལ་དགོས་ཀྱི་ཡོད། དཔེར་ན་ངས་ཀྱི་Man ལ་ཡོད་དོ། Man ལ་ཡོད་དོ། ངས་Man འཚོལ་བ་ཡིན་ན་ར། MAN Man ལ་འཚོལ་དགོས་ཀྱི་ཡོད། ད་Man ལ་ཡོད་དེ་ཡང་ཡིག་གཟུགས་ཆེ་ཆུང་ཡིན་ན་འདྲ། དེ་Formatting ག་རེ་ཡིན་ན་ཁྱད་པར་ཡོད་མ་རེད། ད་ངས་ཀྱི་ཁྱད་པར་ཅི་བཟོས་མི་འདུག Man ལ་འཚོལ་དགོས་ཀྱི་ཡོད། Man དེ་ག་རེ་བྱེད་དགོས་ལབ་ན་Man ཚང་མ་ངས་Woman བཟོ་དགོས་ཀྱི་ཡོད་དང་འགྱུར་བ་གཏང་དགོས་ཡོད་ལབ་ད། ད་འདི་ནང་ལ་ཡོད་ཆོག་ཡིག་ཆ་ནང་ལ་Man ཆ་ཚང་ག་རེ་རེད། Woman ཆགས་འགྲོ་གི་ཡོད། ད་ངས་ཀྱི་འདི་བེད་སྤྱོད་བཏང་ལ་Replace All ཐད་ཀར་ཡ་ཡོད་ཚད་ཚང་མ་Man ཆ་ཚང་Woman བཟོ་དགོས་ཡོད་ན་Replace All བྱེད་རེད། ད་གལ་སྲིད་Replace ལབ་པ་ཡིན་ན་རྐང་རེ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 ་འགྲོ་ཡ་རེད། དང་པོ་འདི་ག་རེ་བྱེད་དགོས་རེད། འདི་Replace བཏང་ཡ་ལ་དང་པོ་ག་རེ་བྱེད་དགོས་རེད། Next བྱེད་དགོས་རེད། དང་པོ་Man འདི་རག་སོང་། Man རག་དུས་ཙམ་པ་ལ་Replace། ད་Man གཉིས་པ་ལ་སླེབས། ད་འདི་Man འདི་བརྗེ་པོ་རྒྱག་དགོས་ཡོད་ན་Replace། དེ་Man འདི་Woman ཆགས་འགྲོ་ཡ་རེད། ད་ཡང་Man ལབ་དུས་ཙམ་པ་ལ་Man ག་རེ་འཚོལ་གྱི་འདུག་ཁོ་གིས་Woman འཚོལ་སོང་། Man འདུག་བ་དེ་ནང་ལ་ཙམ་པ་ལ་Many ལབ་དུས་ཙམ་པ་ལ་ཡང་Man འཚོལ་སོང་། ད་འདི་འདི་འདྲ་འཚོལ་མི་དགོས་ཡོད་ན་འདི་བྱས་འགྲིག Find whole word only ལབ་ཡོད་དོ། འདི་འཚོལ་ཤེས་ན་ཡག་ཤོས་རེད། ཨ་ནི་MAN གཅིག་པོ་ཡོད་མཁན་འཚོལ་གྱི་རེད། དེ་ད་འཚོལ་སོང་། Man དེ་འདི་Replace བྱེད་དགོས་ཡོད་ན་Replace དེ་Man དེ། འཚོལ་མི་དགོས་ན་ཡང་ཅིག་Next མཉམ་བཞག་འགྲིག་ད་འདི་འགྱུར་བ་བཏང་མི་དགོས་ན་The Man ལབ་ཡོད་དོ། འགྱུར་བ་བཏང་དགོས་མེད། འདི་འགྱུར་བ་བཏང་དགོས་ཡོད་བསམ་འདིར། ད་གལ་སྲིད་ཚང་མ་Man ཡོད་ཚད་ཚང་མ་འགྱུར་བ་བཏང་དགོས་ན་Replace All བྱེད། ཨ་ནི་18འགྱུར་བ་བཏང་སོང་། ཨ་ནི་ཁོ་གིས་ལན་ཞིག་སྤྲད་ཀྱི་འདུག Okay བྱེད། སོང་ཙང་འོ་འདུག་སེ་རེད། Find and Replace ལབ་ཡོད་དེ། དེ་དང་མཉམ་དུ་Replace མཉམ་དུ་ད་ག་རང་དེ་ཡོད་ཚད་ཚང་མ་འགྱུར་བ་བཏང་ཡ་ཡོད་ལ། དེ་ཚང་མ་བེད་སྤྱོད་བཏང་ཡ་ཡོད་མཉམ་དུ་དེ་མཉམ་དུ་ར། འཚོལ་དུས་ཙམ་པ་ལ་དེ་ཚང་མ་བེད་སྤྱོད་བཏང་། Replace བྱེད་དུས་ཙམ་པ་ལ་ཨ་ནི་ཁྱོད་རང་ག་རེ་Replace བྱས་ན་འགྲིག་གི་རེད། དེ་རེད། ཨ་ནི་Go to ལབ་དུས་ཙམ་པ་ལ་ག་རེ་རེད་ལབ་པ་ཡིན་ན་Go to དེ་ཁ་སང་ང་ཚོ་ཞུས་ཚར་རེད། ད་དེ་Go to ནང་ལ་མང་ཆེ་དེ་རེད། ད་Page དང་Section བྱས། ཨ་ནི་Bookmark བེད་སྤྱོད་ཡོང་སྲིད་ཀྱི་རེད། ཨ་ནི་Comment ཡང་བེད་སྤྱོད་ཡོང་གི་རེད། Footnote བེད་སྤྱོད་ཡོང་གི་རེད། ད་དེ་ལ་མང་པོ་ཞིག་ཡོད་རེད། Table འདྲ་མང་པོ་ཞིག་བླུགས་ཡོད་པ་ཡིན་ན་དེ་ལ་དེ་བྱས་ཡོད་རེད། Graphic པར་འདྲ་བླུགས་ཡོད་པ་ཡིན་ན་པར་དེ་Heading དང་འགྱུར་བ་བེད་སྤྱོད་ཡོད་པ་རེད། ད་དེ་ཚང་མ་བེད་སྤྱོད་བཏང་ཡོད། གང་ལྟར་དེ་ག་རེ་ལབ་དགོས་ལབ་ན་Go to ལབ་ན་ཆོ་མེད། ཤོག་གུ་100ཡོད་པ་ཡིན་ན་ད་ངས་ཀྱི་Page number དཔེར་ན་ པེ་ཇི་ལ་བཞག་རྗེས་10པ་ལ་མཆོང་བ་ན་པེ་ཇི་ཚང་མ་10པ་ལ་མཆོང་འགྲོ་གི་ཡོད། ད་ལྟ་འདི་ལ་ང་ཚོ་འདི་ལ་ཤོག་གུ་སྔ་མ་དེ་ཡོད་མ་རེད། དེ་མི་འདུག་ད་འདི་པེ་ཇི་ཕལ་ཆེར་ཡོད་མ་རེད། འོ་འདུག་སེ་རེད། སི་ལེག་འདི་ལ་ཡ་ག་པར་ཡོད་རེད་ལབ་ན། ཧོམ་ལ་ཕྱིན་བྱས་ཧོམ་ཊེབ་ལ་ཕྱིན་བྱས་རི་བོན་ལ་གཟིགས་པ་ཡིན་ན་རི་བོན་དེ་གི་མཐའ་མ་མཐའ་མ་དེ་ལ་དེ་ཡོད་རེད། Find, Replace, Select ལབ་ཞིག་འདུག་སི་ལེག་ལབ་ཡ་དེ་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ན་སྤྱིར་བཏང་གདམ་ཡ་དེ་རེད། དེ་ན་ཡིག་ཆ་དེ་ནང་ལ་ཅ་ལག་ག་རེ་ཡོད་ཅིག་ཡོད་པ་ཡི་གེ་དང་ཨ་ནི་པར་དང་ག་རེ་ག་རེ་ཡོད་པ་ཚང་མ་གདམ་ཡ་དེ་ལ་སི་ལེག་ཟེར་རོ། དེ་ལ་སྣ་ཁ་མི་འདྲ་བ་བཞི་ཡོད་རེད། དང་པོ་དེ་ག་རེ་རེད་ལབ་ན་Select All ལབ་ཡ་དེ་རེད། Select All བྱས་པ་ཡིན་ན་ནམ་རྒྱུན་ང་ཚོ་གི་ཡི་གེ་བེད་སྤྱོད་བཏང་བསྡད་ཡ་དེ་རེད། མང་ཆེ་བེད་སྤྱོད་བཏང་གི་རེད་དེ། ཀི་བོཌ་སྒང་ལ་ཡ་Control A མནན་པ་ཡིན་ན་ཨ་ནི་སི་ལེག་ཆགས། Select All ལབ་ཡ་དེ་ཆགས་ཀྱི་ཡོད་རེད། འོ་དེ་རེད། དེ་དང་གཅིག་པ་གཅིག་རྐྱང་རེད་དེ། Control A བདམས་སོང་། དེ་དང་ལས་ཀ་གཅིག་པ་གཅིག་རྐྱང་རེད་དེ། Select All ལབ་ཡ་དེ། ད་Select Object ལབ་ན་ག་རེ་ལབ་དགོས་ལབ་པ་ཡིན་ན་དཔེར་ན་ང་ཚོ་ད་ལྟ་འདི་ལ་ཡ་ཨོབ་ཇེཀ་གང་ཡང་མི་འདུག་ཨོབ་ཇེཀ་ལབ་ན་དེ་ཚོ་ནང་རེད་དེ། ཨི་ལ་སི་ཊེ་ཤན་ནང་ལོགས་ལ་ཡ་ག་རེ་འདྲ་མི་འདྲ་བླུག་ཡ་འདུག་དེ་ཡིག་ཆ་ནང་ལོགས་ལ་ཡ་དེ་བླུག་ཡ་ཡོད་པ་ནང་ལོགས་ནས་བྱས་ན་དཔེར་ན་ང་ཚོ་གི་དེ་པར་གཅིག་བླུག་པ་བྱས་ར། ཨ་ནི་ང་ཚོ་པར་གཅིག་པོ་མ་ཡིན་པ་བྱས། དཔེར་ན་ཨ་ནི་དེ་ཚོ་ནང་ག་རེ་བླུག་འགྲིག་གོ། ད་ངས་ཤེབ་གཅིག་བླུག་བྱས་འདི་ར། པར་དང་ཤེབ་གཅིག་སླེབས་སོང་། ཨ་ནི་ཡི་གེ་ཡང་འདུག་ད་ངས་གལ་སྲིད་སེ་ར་ལ་སི་ལེག་ལ་ཕྱིན་བྱས་Select Object མནན་པ་ཡིན་ན། ང་ཚོ་གི་ཡི་གེ་གདམ་མ་རེད་དེ། ངས་མནན་གྱི་འདུག་མནན་ན་ཡང་ཡི་གེ་གདམ་མ་རེད། ད་ངས་ཐེངས་གཉིས་མནན་པ་ཡིན་ན་ཨ་ནི་Select Object ལབ་ཡའི་ལས་ཀ་ཞིག་འདུག་དེ་མཚམས་བཞག་ཡོད་རེད། ད་ཐེངས་གཉིས་མ་མནན་པ་བྱས་ཐེངས་གཅིག་མནན་པ་ཡིན་ན་ཨ་ནི་པར་གཅིག་པོ་གདམ་གྱི་རེད། དེ་པར་གཅིག་པོ་གདམ་གྱི་རེད། ད་ངས་འདི་མནན་དུས་ཙམ་པ་འདི་བརླག་འགྲོ་གི་འདུག་འདི་གཉིས་ཀ་མཉམ་དུ་གདམ་དགོས་ཡོད་ན་ཀི་བོཌ་སྒང་ནས་ཤིཕ་མནན་དགོས། ཤིཕ་མནན་ཏེ་ཨ་ནི་པར་ག་ཚོད་ཡོད་པ་ཚང་མ་ལ་མནན་གྱིན་མནན་གྱིན་འགྲོ་ན་ཨ་ནི་པར་ཚང་མ་མཉམ་དུ་གདམ་ཐུབ་ཀྱི་རེད། འདི་ལ་ཡ་Select Object ཟེར་རོ། Select Text with Similar Formatting ལབ་ན་ག་རེ་ཟེར་བ་ཟེར་ན་དཔེར་ན་ང་ཚོ་ཡི་ཡི་གེ་ཡིག་ཆ་གཅིག་ཡོད་པ་ཡིན་ན་ཡིག་ཆ་དེ་འདྲ་ཅིག་ཡོད་པའི་དབང་བཏང་ར། ཕོར་མེ་ཊིང་ལབ་ན་ག་རེ་ལབ་ན་ང་ཚོ་ཡིག་གཟུགས་ལ་ཡ་ང་ཚོ་ཡི་བཟོ་ལྟ་བཟོ་གི་ཡོད། དེ་ལ་ཕོར་མེ་ཊིང་རེད། ད་བཟོ་ལྟ་དེ་ཡིག་གཟུགས་ག་རེ་ལ་བཟོས་ཡོད་པ་དེ་དང་གཅིག་པ་གཅིག་རྐྱང་ཡིན་མཁན་གྱི་ཡི་གེ་ཆ་ཚང་ལ་ཡ། ཨ་ནི་དེ་ད་ལྟ་དེ་Select Text with Similar Formatting ལབ་ཡ་ཞིག་འདུག་དེ་བེད་སྤྱོད་ཡོད། དེ་ན་ད་ལྟ་དེ་འདྲ་བོ་ཆ་བཞག་པ་ཡིན་ན་དེ་དང་དེ་གཉིས་གཉིས་བཟོ་ལྟ་གཅིག་པ་གཅིག་རྐྱང་ཡོད། དེ་ལ་མནན་བྱས་གཟིགས་པ་ཡིན་ན་དེ་ལ་ཡ་བོལ་བཞག་འདུག་ཨི་ཊ་ལིག་བཞག་འདུག་ཡིག་གཟུགས་ཀ་ལི་བ་རི་བོ་ཌི་རེད་འདུག་དེ་ལ་གཟིགས་པ་ཡིན་ན། Bold, Italic, ཡིག་གཟུགས་ཀ་ལི་བ་རི་བོ་ཌི་བཞག་འདུག་གཉིས་ཀ་གཅིག་པ་རེད་འདུག་ད་ངས་དེ་བཞག་བྱས། ད་འདི་འདྲ་བོ་ག་ཚོད་ཡོད་པ་ཡིན་ན་འདི་འདྲ་བཞག་བྱས། Select Text with Similar Formatting མནན་པ་ཡིན་ན་དེ་ཡི་འདི་དང་གཅིག་པ་ཡིན། བཟོ་ལྟ་གཅིག་པ་ཡིན། ཕོར་མེ་ཊིང་གཅིག་པ་ཡིན་མཁན་ཚང་མ་མཉམ་དུ་བདམས་ཡོང་དགོས། དེ་ལ་ཡ་Select Text with Similar Formatting ཟེར། གསུམ་པ་དེ་ག་རེ་རེད་ལབ་ན་Selection Pane རེད། དེ་Selection Pane ལབ་ཞིག་འདུག Selection Pane ལབ་ན་ག་རེ་ལབ་དགོས་ལབ་ན། དེ་ཡང་ལས་ཀ་དཔེ་སྙིང་རྗེ་མོ་ཡོད། དཔེར་ན་ང་ཚོ་གི་པར་འདྲ་བོ་བླུགས་པ་ཡིན་ན། དེ་ནང་ལ་པར་གཅིག་བླུགས་པའི་དབང་བཏང་ར། ད་ངས་ད་ལྟ་དེའི་ཡིག་ཆ་དེ་ནང་ལ་ཡ། པར་དང་ཤེབ་བྱས། ཨ་ནི་ཌའི་གྷ་རམ་འདྲ་བོ་བྱས་ནས་གསུམ་བླུགས་སོང་ངས་ཀྱི་དེ་ནང་ལ། དེ་ཚོ་གསུམ་མ་གཏོགས་ཡི་གེ་ལ་ལས་ཀ་བྱེད་ཀྱི་མ་རེད་ད་ལྟ་དེ། དེ་Selection Pane ལབ་ཡ་ཞིག་འདུག་ཡིག་ཆ་འདི་ནང་ལ་ཡི་གེ་མ་ཡིན་མཁན་གྱི་ཨོབ་ཇེཀ་ག་རེ་བླུགས་པ་ཡིན་ན་ཚང་མ་ལ་ཡ་ད་ལྟ་དེ་བེད་སྤྱོད་ཡོད། དེ་ག་རེ་བྱེད་ཀྱི་ལབ་ན་སེ་ལེག་ལ་འགྲོ། Selection Pane ལ་མནན་པ་ཡིན་ན། ད་དེ་ཡི་གེ་མ་ཡིན་མཁན་གྱི་དངོས་པོ་ཨོབ་ཇེཀ་ག་རེ་ཡིན་པ་ཆ་ཚང་དེ་ན་ཤར་བསྡད་ཡོད། དེ་ན་ཤར་དུས་ཙམ་པ་ད་གལ་སྲིད་ང་ཚོ་འདི་ལ་ཨེ་ཌི་ཊིང་འདྲ་བོ་བྱེད་དགོས་ཡིན་ན་དེ་ཞུ་དག་འདྲ་བོ་བཏང་བྱས་ཅིག་བཟོ་ལྟ་འདྲ་བོ་བཟོ་དགོས་ཡིན་ན། དེ་དེ་སྐབས་སུ་ང་ཚོ་དེ་གི་མཚམས་རེ་དེ་གི་གནོད་ཀྱི་འདུག་བ། དེ་བདེ་པོ་མེད་ཅོག་འདྲ་བོ་ཞིག་འདུག་ད་དེ་སྐབས་སུ་ག་རེ་བྱེད་དགོས་ལབ་ན། ང་ཚོ་ཡི་དེ་མིག་ལ་གཞུས་པ་ཡིན་ན། ཚང་མ་སྦས་བཞག་ཡོད། སྦས། ཨ་ནི་བཟོ་བཅོས་བཏང་ག་རེ་ཡོད་པ་དེ་བཟོ་བཅོས་བཏང་། འདིའི་རྗེས་ལ་ང་ཚོ་ཡི་Show All མནན་པ་ཡིན་ན། འདི་ཚང་མ་ཡང་བསྐྱར་ཡང་སྔོན་མ་རང་འཇགས་ས་ཆ་དེ་ལ་བསྡད་ཀྱི་རེད། ཨ་ནི་རེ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 ་ལས་ཀ་བྱེད་དགོས་ཡིན་ན་ད་ག་རང་དུ་ཟིན་ཏེ་པིག་ཅར་མར་བསལ་སོང་། དེ་ཌི་ལིཊ་བཏང་དགོས་མ་དེ་མར་སྦས་བཞག་ཡོད། Show All ཡང་Hide All དེ་སོང་ཙང་ཨ་ནི་ལས་ཀ་བྱེད་དུས་དང་དེ་འདྲའི་སྐབས་སུ་ད་དེ་ཞུ་དག་བཏང་དུས་དང་དེ་འདྲའི་སྐབས་སུ་བེད་སྤྱོད་ཆེན་པོ་འདུག་བ། དེ་སོང་དེ་ལ་ཡ་སེ་ལེག་ཟེར་རོ། སེ་ལེག་གི་ལས་ཀ་དེ་འདྲ་འདྲ་ཞིག་རེད། ཨ་ནི་དེ་རིང་གི་བརྙན་ཐུང་འདི་གཟིགས་པ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། རྒྱབ་སྐྱོར་མཚོན་ཆེད་ངེས་པར་དུ་སབ་སི་ཀ་རེབ་དང་གྲོགས་པོ་རྣམ་པ་ཚོ་ལ་ཡང་ཤེར་བྱེད་རོགས་གནང་། ཐུགས་རྗེ་ཆེ་གནང་། སང་ཉིན་མཇལ་ཡོང་།